ལོ་གསར་ལ་བཀྲ་ཤིས་བདེ་ལེགས། ཕྲན་ནི་ཆུ་སྒང་ཟློས་གར་བ་ཀརྨ་སྒྲོལ་མ་ཡིན། ང་ནི་ཆུ་བཞི་སྒང་དྲུག་ཟློས་གར་བསྟན་འཛིན་བཟང་མོ་ཡིན། བོད་རྒྱལ་ལོ་2150་རབ་བྱུང་17་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པ་བོད་ཀྱི་ལོ་གསར་སྤྲོ་ཚོགས་ཀྱི་མཛད་སྒོ་ཞིག། ཕྱི་ལོ་2023་སྤྱི་ཟླ་2་པའི་ཚེས་23་རེས་གཟའ་ཕུར་བུའི་ཉིན་ཆུ་བཞི་སྒང་དྲུག་ཟློས་གར་གྱིས་མཛད་སྒོ་ཞིག་གོ་སྒྲིག་ཞུས་པས་བོད་རིགས་སྤུན་ཟླ་གང་མང་མང་ཕེབས་པའི་དགའ་བསུ་ཞུ། ཐུགས་རྗེ་གནང་། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། སྤྱི་ལོ་2023་སྤྱི་ཟླ་2་པའི་ཚེས་23་གཟའ་ཕུར་བུའི་ཉིན། ང་ཚོ་ཧྥ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གིས་གོ་སྒྲིག་ཞུ་བཞིན་ཡོད་པས་བོད་རིགས་སྤུན་ཟླ་གང་མང་མང་དུས་ཐོག་ཕེབས་པར་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྲན་ནི་ཆུ་སྒང་ཟློས་གར་བ་བསྟན་འཛིན་ཚེ་འཕེལ་ཡིན། བོད་རྒྱལ་ལོ་2150་རབ་བྱུང་17་པའི་ཆུ་ཡོས་ལོ་ཡི་གནམ་ལོ་གསར་དུ་བཞད་པ་ཞིག་ཕྱི་ལོ་2023་སྤྱི་ཟླ་2་པའི་ཚེས་23་རེས་གཟའ་ཕུར་བུ་ཉིན་ང་ཚོ་ཕ་རན་སི་ཟློས་གར་ཆུ་བཞི་སྒང་དྲུག་གིས་གོ་སྒྲིག་ཞུ་བཞིན་ཡོད་པས་བོད་རིགས་སྤུན་ཟླ་ཚོ་གང་མང་མང་ཕེབས་པར་དགའ་བསུ་ཞུ། ང་ཚོ་ལོ་གསར་ཉིན་མོ་མཇལ་ཡོང་། ཐུགས་རྗེ་གནང་། བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས། ཕྲན་ནི་ཆུ་སྒང་ཟློས་གར་བ་ཀརྨ་དཔལ་བཟང་ཡིན། བོད་རྒྱལ་ལོ་2150་རབ་བྱུང་17་ཆུ་མོ་ལོ་ཡི་གནམ་ལོ་གསར་དུ་བཞད་པར་བོད་ཀྱི་ལོ་གསར་སྤྲོ་ཚོགས་ཀྱི་མཛད་སྒོ་ཞིག་ཕྱི་ལོ་2023་ཕྱི་ཟླ་2་པ་ཚེས་23་རེས་གཟའ་ཕུར་བུ་ཉིན་ང་ཚོའི་ཧྥ་རན་སིའི་མདོ་ཁམས་ཆུ་བཞི་སྒང་དྲུག་གིས་གོ་སྒྲིག་ཞུ་བཞིན་ཡོད་པས། བོད་རིགས་སྤུན་ཟླ་གང་མང་མང་དུས་ཐོག་ཕེབས་པར་དགའ་བསུ་ཞུ། ཐུགས་རྗེ་གནང་། མགྱོགས་པོ་མཇལ་ཡོང་། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཕྲན་ནི་ཆུ་སྒང་ཟློས་གར་བ་ཀརྨ་དོན་གྲུབ་ཡིན། བོད་རྒྱལ་ལོ་2150་རབ་བྱུང་7་པའི་ཆུ་ཡོས་ལོ་ཡི་གནམ་ལོ་གསར་དུ་བཞད་པར་བོད་ཀྱི་ལོ་གསར་སྤྲོ་ཚོགས་ཀྱི་མཛད་སྒོ་ཞིག་ཕྱི་ལོ་2023་ཕྱི་ཟླ་2་པ་ཚེས་23་རེས་གཟའ་ཕུར་བུ་ཉིན་ང་ཚོ་ཧྥ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གིས་གོ་སྒྲིག་ཞུ་བཞིན་ཡོད་པས་བོད་རིགས་སྤུན་ཟླ་གང་མང་མང་དུས་ཐོག་ཕེབས་པར་དགའ་བསུ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་ཆུ་སྒང་ཟློས་གར་བར་གྱིས་བོད་རྒྱལ་ལོ་2150་རབ་བྱུང་17་པའི་ཆུ་མོ་ཡོས་ཀྱི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ།